རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་ཅིག་སེམས་ནང་ལ་ཡ་བོད་ཀྱི་གོམས་འདྲིས་ཅིག་ཡོད་པ་ཡིན་ན། ཕྱི་ནང་གི་ཞིག་རྐྱེན་བཟང་ངན་ག་བ་ཡིན་ནའི་འདུག་བལྟས་ཡིན་དུས་ཙང་ནས། ཨོ། རྐྱེན་དུ་མ་ཚོགས་པའི་སྒང་ནས་ཡོང་བ་མ་གཏོགས། རྐྱེན་གཅིག་གིས་བྱས་བཞག་པ་མིན་པ་ཅིག་ཁོ་རང་ཤུགས་ཀྱིས་མཐོང་བསྡད་མཁན་ཅིག་འདི་མཐོང་བའི་རྐྱེན་གྱིས་ནམ་རྒྱུན་ང་རང་ཚོའི་ཆགས་སྡང་གི་བློ་སྐྱེ་ཡ་ཟེར་དུས་དེ། དམིགས་པ་བྱེ་བྲག་པ་ཅིག་ཁོ་འབུར་དོད་ཀྱི་དམིགས་པ་ཅིག་ལ་ཡ་ཨ་ནི་མཛུབ་གུ་བཙུགས་ནས་ད་ཁོ་སྡུག་ཅག་རེད། ཁོ་ངན་པ་རེད་ཟེར་བཤད་ཡ། དེ་བཟང་པོ་རེད་ཟེར་བཤད་ཡ། དེའི་རྐྱེན་པས་ཡུལ་དེ་ལ་མི་དགའ་བ་ཞེ་སྡང་གི་བློ་སྐྱེ་ཡ་དང་། ཡུལ་སྡུག་པ་ཞིག་ཡིན་ན་དེ་ལ་འདོད་ཅིང་ཆགས་པའི་བློ་སྐྱེ་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ཁོ་བཟང་ངན་ཡོད་རེད། བཟང་ངན་དེ་རྐྱེན་མང་པོ་ཞིག་གི་ཐོག་ནས་བྱུང་བསྡད་པ་ཞིག་མཐོང་ཡོང་ན་ཁོ་རང་བཞིན་གྱིས་ཁོ་པའི་དམིགས་པ་བྱེ་བྲག་པ་གཅིག་རང་དབང་བ་རང་བཙན་པ་ཚུགས་ཐུབ་པ་དེ་འདྲ་གཅིག་ལ་ཞེན་ནས་ཆགས་སྡང་སྐྱེ་བསྡད་མཁན་རིགས་དེ་ཤུགས་ཆུང་འགྲོ་ཡ་ཅིག་ཡིན་བསྡད་པ། ད་དེར་ཁ་སང་ཅིག་བསམ་བློ་གཏོང་མཁན་མང་པོ་ཅིག་དེ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ།